བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། བོད་ཟླ་8པའི་ཚེས་པ་10ནས་ཚེས་པ་17བར་གྱི་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་པ་12ཆད་ཅིང་ཚེས་ལྷག་མེད་པ་དང་ཚེས་ཆ་བཟང་བ་ལྔ་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་8པའི་ཚེས་པ་11དང་ཕྱི་ཚེས་17རེས་གཟའ་པ་སངས་ཉིན་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་། དེ་ཉིན་ལྷ་རྟེན་བཞེངས་པ་དང་མོ་རྩིས་རྒྱག་པ། གཏར་སྲེག་བགྱིད་པ། མཁར་ལས་བྱ་བ། ས་ཞིང་ཉོ་བ། ལྷ་གསོལ་དང་རླུང་རྟ་དར་ལྕོག་བཙུགས་པ། རབ་ཏུ་བྱུང་བ། གཉེན་སྒྲིག་སྟོན་མོ་བྱ་བ། རྒྱན་གོས་གསར་པ་གྱོན་པ། ཚོང་ལས་བྱ་བ། ལམ་དུ་ཞུགས་པ། ཞིང་ལ་ས་བོན་འདེབས་པ། དཀར་ཕྱོགས་ལས་སྤྱིར་བཟང་བ་ཡིན། ལྷག་པར་དུ་རེས་གཟའ་པ་སངས་ནི་ལོ་རྟགས་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་དང་ལོ་རྟགས་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དད་ཅན་རྣམས་ལ་ལྷག་པར་བཟང་བ་འདུག། འོན་ཀྱང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་ལམ་འགྲོ་ཆུང་བ་འདུག། ཉིན་དེ་ཡི་འཛེམ་བྱ་གཙོ་བོ་ནི་རང་ཁྱིམ་དུ་མགྲོན་འབོད་བྱ་མི་རུང་། བོད་ཟླ་8པའི་ཚེས་པ་13དང་ཕྱི་ཚེས་18རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་། དེ་ཉིན་དར་ཚེས་བཟང་བས་རླུང་དར་འཛུགས་པ་དང་ལྷ་རྟེན་བཞེངས་བ། ཚེ་དང་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། ནོར་ཕྱུགས་ལེན་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེད་ཤིང་འཛུགས་པ། མིང་འདོགས་པ། མཁར་དང་འབྲེལ་བའི་ལས་རིགས་བཅས་ལ་བཟང་བ་འདུག། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་བུ་ཡི་གནམ་སྒོ་འཁེལ་ཡོད་པས་ཕྲུ་གུའི་སྐྱེས་སྐར་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱིར་འདོན་རྒྱུའི་རིགས་འཛེམ་དགོས་ཀྱི་འདུག། ལྷག་པར་དུ་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་། ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དད་ཅན་རྣམས་ལ་ལྷག་པར་བཟང་བ་འདུག། ཡིན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་དེར་ལས་དོན་ལམ་འགྲོ་ཆུང་བ་འདུག། བོད་ཟླ་8པའི་ཚེས་པ་15དང་ཕྱི་ཚེས་20རེས་གཟའ་ཟླ་བའི་ཉིན་གྱི་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། དེ་ཉིན་རྒྱན་གོས་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་གསར་འཛིན་པ། གཉེན་སྒྲིག་དང་དགའ་སྟོན་བྱ་བ། ལྷ་ཁང་རྨང་གཞི་འདིང་བ། ལྷ་རྟེན་བཞེངས་བ། རབ་གནས་བྱ་བ། མེ་ཏོག་དང་སྐྱེད་ཤིང་འཛུགས་པ་བཅས་ལ་བཟང་བ་འདུག། ཉིན་དེར་ས་བདག་བི་ཁྲི་ཕྱི་དྲོ་ཆུ་ཚོད་2དང་སྐར་མ་36བར་ཕྱོགས་བྱང་ནས་ལྷོ་རུ་རྒྱུ་བས་གོང་གསལ་ལས་དོན་རྣམས་བརྩམ་དགོས་ཚེ་ཕྱོགས་དེ་འཛེམ་པ་གནང་དགོས་ཅིང་དེ་མིན་དེ་ཡི་གྲིབ་བཅོས་གནང་དགོས། དེ་ཡི་གྲིབ་བཅོས་ནི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་རྟེན་ལ་ཆོས་སུ་སྣང་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་ཞི་བ་བྱེད་ཀྱི་ཡོད། ལྷག་པར་དུ་རེས་གཟའ་ཟླ་བ་ནི་ལོ་རྟགས་ཁྱི་ཡི་བླ་གཟའ་དང་ལོ་རྟགས་ལུག་གི་སྲོག་གཟའ་ཡིན་པས་ལོ་རྟགས་དད་ཅན་རྣམས་ལ་ལྷག་པར་བཟང་། དེ་ཉིན་གཉེན་གྱི་གནམ་སྒོ་འཁེལ་བས་རང་གི་གཉེན་ཚན་ལ་སྟོན་མོ་སོགས་འཛེམ་དགོས་ཀྱི་འདུག། བོད་ཟླ་8པའི་ཚེས་པ་16དང་ཕྱི་ཚེས་21རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་བ་ཡིན། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལ་ས་བོན་འདེབས་པ། ནོར་རྒྱུན་མ་སྒྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་བརྒྱབ་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་བཅས་ལ་བཟང་བ་འདུག། ཉིན་དེར་ས་བདག་ཟིན་ཕུང་ཕྱོགས་ཤར་ནས་ནུབ་ཏུ་ཉིན་ཕྱེད་ཆུ་ཚོད་11ནས་ཉིན་ནུབ་ཆུ་ཚོད་7པ་བར་རྒྱུ་བས་གོང་གསལ་ལས་དོན་རྣམས་བརྩམ་དགོས་ཚེ་ཕྱོགས་དེ་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་གྲིབ་བཅོས་གནང་དགོས། དེ་ཡི་གྲིབ་བཅོས་ནི། པགས་ཀྱི་ར་མགོ་ཞིག་བཟོས་ལ་དེར་མེ་ལོང་བཏགས་པ་དང་། མེ་ལོང་དེའི་སྟེང་གླིང་དགུ་བྲིས་ཅིང་། ས་བདག་རྒྱུ་བའི་ཕྱོགས་དེར་འཕྱར་ཚེ། དེ་ཡི་ཉེས་པ་ཞི་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་མཁར་གྱི་གནམ་སྒོ་འཁེལ་བས་ཁྱིམ་སྤོ་བ་དང་ཉམས་གསོ། དེ་བཞིན་མཁར་ལས་རིགས་རྣམས་འགོ་འཛུགས་མི་རུང་། བོད་ཟླ་8པའི་ཚེས་པ་17དང་ཕྱི་ཚེས་22རེས་གཟའ་ལྷག་པའི་ཉིན་ཚེས་ཆ་བཟང་བས་རླུང་དར་གཏོང་བ་དང་བག་མ་ལེན་པ། ཚོང་ལས་འཇུག་པ། ཚེ་སྒྲུབ་དང་ཚེ་ཡི་ཆོ་ག་བྱ་བ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱས་པ། བསྟན་བཅོས་བརྩམས་པ། ལྷ་ཁང་དང་རྟེན་བཞེངས་པ། གཉེན་སྒྲིག་བྱས་པ་དང་ཁྱིམ་གསར་འཛིན་པ། ཚོང་ལས། ཞིང་ལ་འབྲུ་འདེབས་པ་དང་སྐྱེད་ཤིང་འཛུགས་པ། མོ་རྩིས་རྒྱག་པ་རྣམས་ལ་བཟང་བ་འདུག། ཉིན་དེར་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལའང་འཇུག་ཚེ་ཡིད་གཟབ་གནང་དགོས། དེ་ཉིན་བསྲེག་ཚད་འཁེལ་བས་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་རིགས་འཛེམ་པ་གནང་དགོས་པའི་ཐུགས་སྣང་ཡོང་བ་ཞུ། ཉིན་མོ་དེ་དག་གི་འཛེམ་བྱ་གཙོ་བོ་ནི་བག་མའི་གནམ་སྒོ་འཁེལ་བས་བག་སྟོན་དང་བག་མ་གཏོང་ལེན་འཛེམ་པ་གནང་དགོས། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ཤར་ལ་འཁེལ་བས་ཕྱོགས་དེར་བལྟས་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་14ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།